པོ་ཏཱ་ལ་ཡི་གནས་མཆོག་ནས། ལྟ་མིན་ལྗང་གུ་ལས་འཁྲུངས་ཤིང་། ལྟ་མིན་འོད་ཀྱིས་འགྲོ་བ་འདྲེན། འགྲོ་མང་སྐོར་བཅས་གཤེགས་སུ་གསོལ། ལྷ་དང་ལྷ་མིན་མཆོད་དཔོན་གྱི། ཞབས་ཀྱི་པདྨོ་ལ་བཏུད་དེ། ཕོངས་པ་ཀུན་ལས་སྒྲོལ་མཛད་མ། སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་ཉི་མ་འཕགས། སྤྱན་ནི་བརྒྱད་ཞལ་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་གྱི། གེ་སར་བྱེ་བ་ལས་ནི་བྱུང་མ། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། དགའ་བ་བརྒྱད་ནི་བརྩེགས་པའི་ཞལ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར་མ། ཕྱག་འཚལ་སིལ་སྙན་བཞི་ནི་སྐད་ཀྱིས། པདྨའི་ཆར་ནི་རྣམ་པར་འགེངས་མ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད། མ་ལུས་པར་སྦྱིན་པ་ཐོབ་པའི། དགེ་བའི་ཟེར་གྱིས་ཤིན་ཏུ་བརྟན། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེ། ཏུཏྟཱ་ཕྱོགས་མཐར་ནམ་མཁའ་གང་། ཞི་བདེ་གཏུམ་པོ་ཤེལ་གྱི་གནས་ཏེ། ལུས་པ་མེད་པར་འགུགས་པར་ནུས། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་མཆོད་མ། ཆེན་པོ་རོ་ལངས་དྲི་ཟ་རྣམས། གནོད་སྦྱིན་ཟིལ་གྱིས་གནོན་ནས་སྟོན་མ། ཕྱག་འཚལ་མཐའ་ཅན་ཕྱག་དང་ཕུལ། ཕ་རོལ་དྲུག་པོ་རབ་ཏུ་འཇོམས་མ། གཡས་བརྐྱང་གཡོན་བསྐུམ་ཞབས་ཀྱིས་མནན། མེ་འབར་འཁྲུག་པ་ཤིན་ཏུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་པོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆོས་ཀྱི་ཞལ་ནི་དྲི་ཉིད་ལྡན། དགྲ་བོ་ཐམས་ཅད་མ་ལུས་སྲེག་མ། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱའི། སེམས་མེད་ཏོག་གིས་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོས་བརྒྱན་པའི། རང་གི་འོད་ཀྱིས་གཙུག་ན་སྒྲོན་མ། ཕྱག་འཚལ་རབ་ཏུ་དགའ་བ་བསྐྱེད་པའི། དབུ་རྒྱན་འོད་ཀྱི་ཕྲེང་བ་སྤེལ་མ། ཞི་བ་རབ་ཞི་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་གོ་འཕང་ནུབ་མ་ཉིད། དྲི་ཉིད་དབྱེ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ། ཕྱག་འཚལ་ཟླ་བའི་དུམ་བུ་ཨོཾ་གྱིས། བརྒྱན་པ་ཐམས་ཅད་ཤིན་ཏུ་སྤངས། རལ་པའི་ཁྲོད་ན་གཡོ་བ་མེད་ལ། རྟག་པར་ཤིན་ཏུ་འོད་རབ་མཛད། ཕྱག་འཚལ་བསྐལ་པའི་ཐ་མའི་མེ་དང་། འབར་བའི་ཁྲོད་དབུས་ན་གནས། གཡས་བརྐྱང་གཡོན་བསྐུམ་བསྐོར་ནས་བསྐོར་ར་དགའ། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞི་མྱུར་ལ་ཕྱག། བདེ་གཤེགས་སྣ་ཆེན་ཞབས་ཀྱིས་གཏོར་མ། དྲི་ཉིད་སྤྱན་མཛད་ཡི་གེ་ཨོཾ། རིམ་པ་དུམ་བུ་རྣམས་ནི་འགེམས་མ། ཕྱག་འཚལ་བདེ་མ་དགྱེས་མ་བཞད་མ། མྱ་ངན་འདའ་ཕྱིར་སྤྱོད་ཉིད་མ། སྭཱ་ཧཱ་ཨོཾ་དང་ཡང་དག་ལྡན། སྡིག་པ་ཆེན་པོའི་འཇོམས་པ་ཉིད་མ། ཕྱག་འཚལ་བསྐོར་ནས་བསྐོར་ར་དགའ། དགྲ་ཡི་ལུས་ནི་རྣམ་པར་འགེམས་མ། ཡི་གེ་བཅུ་པའི་ངག་ནི་བསྐྱོད། རིག་པ་ཧཱུྃ་ལས་སྒྲོལ་མ་ཉིད་མ། ཕྱག་འཚལ་ཏུ་རེ་ཞབས་ནི་བརྡབ། ཨོཾ་གྱིས་ནག་པོའི་ས་བོན་ཉིད་མ། རི་རབ་མི་ནག་རཀྟ་འབིགས་བྱེད། འཇིག་རྟེན་གསུམ་ན་དབྱེ་བ་ཉིད། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པའི། རི་དྭགས་རྟགས་ཅན་ཕྱག་ན་བསྣམས། བདག་ལ་སྙིང་རྗེ་བྷ་རའི་ཡི་གེས། དུག་རྣམས་མ་ལུས་པ་ནི་སེལ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མི་ཡང་བཅས་ཏེ། བསྐོར་ནས་བསྐོར་བྱ་དགའ་བ་བྱེད་ཀྱི། རྩོད་དང་སྨོན་ལམ་ངན་པ་སེལ། ཕྱག་འཚལ་ཉི་མ་ཟླ་བ་རྒྱས་པའི། སྤྱོད་ཉིད་སྤོ་ལོ་ཡི་རོ་སེལ། ཨ་ར་སྙིང་རྗེ་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རི་ནི་སེལ། ཕྱག་འཚལ་དེ་ཉིད་གསུམ་ན་བསྐྱོད་པའི། ཞི་བའི་ཏུཏྟཱ་ཡང་དག་ལྡན། འདོད་དང་རི་ལ་སྙིང་རྗེ་བརྩོན། འཇོམས་པ་ཏུ་རེ་རབ་མཆོག་ཉིད། རྩ་བའི་སྔགས་ཀྱིས་བསྟོད་པ་དེ་དང་། ཕྱག་འཚལ་བ་ནི་21།